ངས་དེ་འདྲ་ད་སོ་སོའི་དགྲ་ལས་མ་ཡོང་ཤོག་ཅིག་རེད་རེད་རེད། ད་དང་པོ་ཚོང་ར་ཅིག་བྱུང་ན་བསམ་ཚོང་། རོགས་པ་གནང་རོགས་གནང་། ད་ནམ་རྒྱུན་དྲ་ཐོག་ཏུ་པ་ང་གཅིག་དེ་གཉིས་ཡིན་ཁོ་གཅིག་དེ་གཉིས་ཡིན་ཟེར་སྐད་གྲགས་བྱེད་ཀྱི། ཨ་ནི་སྦྱིན་བདག་ཏོག་ཙམ་མེད་མགྱོགས་དེ་ཚོ་ཁྱེད་རང་ཚོ་དེའི་འོག་དེ་ཨའི་ཐག་བྱེད་རོགས་གནང་། ཁོ་རང་ཚོ་ཏོག་ཙམ་ས་ཆ་རག་གི་ཡོད་ས་མ་རེད། གལ་སྲིད་མ་རག་པ་ཡིན་དེ་ཨ་ཅག་སྐལ་བཟང་དེ་ཡིན་དེ་ཡ། ལྷན་རྒྱས་ཀྱི་ཐུགས་རྗེ་གཟིགས། ཁོང་ལ་ཡ་སྒོར་རྩ་མོ་རྩ་ལས་མེད་ན་ལས་གནང་རོགས་གནང་། ཐུགས་རྗེ་ཆེ། དེ་བེད་དེ་བུ་སྤང་གོ་འཁོར་ཆགས་སོང་ད། ཡིན་ནའི་ལས་ཨ་ལས་ད་འདི་ཨེ་འདྲ་ར་ཅིག་ལངས་ཐུབ་པ་དེ་ལས། ད་དཀོན་མཆོག་བཀའ་དྲིན། ཨ་ཅག་དེ་ངའི་ཇ་དམ་དེ་ཕར་འདུག་པ་སྤྲད། ཨ་ཅག་རང་འདི་ནས་མཉམ་པའི་སོ་ཞིག་བྱེད་པ་རྒྱབ་ཡོང་འདུག་ཇ་དམ་དེ་དྲ་བའི་ཐོག་བཙོང་ཡ་དེ་འདྲ་རེད། ལེས། ཅིག་གཟིགས་གནང་ད་ལེ། ལེས་སེ། དེ་ཁྱེད་རང་འདི་ན་ག་རེ་སྤྲད་ན་འགྲིག་པ་ལ། ལེས་ད་ཁྱེད་རང་ག་འདམ་ན་ག་ལེ་འདམ་རོགས་གནང་ངོ་ནས། རང་ལས་མི་ཧོ་མེད་བ་འདམ་བུ་རང་ག་རེ་གནང་པ། ཁྱད་མི་འདུག་ལ། བཏུང་ཡ་ཡོད་མ་རེད། རྒྱ་གར་བཏུང་ཡ་རེད། བཏུང་ཡ་ཡོད། ཁ་བི་ཡོད་ལ། གང་གི་ཡོད། འོ་ཡ་ཞུ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ཅག་རང་འདི་ན་ཚོང་ཁང་འདི་ན་ད་ཅ་ལག་འདྲ་མི་འདྲ་ཞིག་འདུག་ག་ལ། དེ་ཚོང་ཁང་བཙུགས་བྱས་ལོ་ཚད་ག་ཚོད་འགྲོ་གི་ཡིན་ན་ལ། ཨ་ཅག་2009་ནས་ཚོང་བརྒྱབ་པ་ཡིན་ལ། འོ་ལ། 2009་ནས་ཚོང་བརྒྱབ་བྱས་2009་ནས་15་བར་དུ་ཚོང་ཡག་པོ་བྱུང་ལ། འོ་ལ། 2015་ཅོག་མོ་ཊས་བརྡུངས་སོང་། འོ་ལ། མོ་ཊས་བརྡུངས་བྱས་རྐང་པ་གཉིས་ཀ་ཆག་སོང་། དེ་དུས་ཁོ་ད་ཚོང་ཡག་པོ་ར་ཅིག་བྱས་སྨན་རིན་ཡིན་ནའི་ཆ་བཞག་ན་སྤོག་ཤོག་མི་འདུག་ལ། འོ་ལ། ཨ་ནི་ང་རང་ཚོ་ལས་ད་མི་གཅིག་གིས་གཅིག་ཉན་པོ་བྱས་བརྡུང་རྒྱུ་མ་རེད་པ་ལ། རེད། འདུག་སེམས་ཐག་བཅད་བཞག་པ་ཡིན་ལ། ད་འདི་ཆ་བཞག་དུས་ཨ་ཅག་ཚོང་བརྒྱབ་ད་ཨ་ཅག་མ་ཆ་བཞག་ནས་ལས་མ་རབས་ཚ་པོ་ཡོད་ད་ལ། ཅི་དྲང་པོ་ཞུ་དགོས་རེད་པ་ལ། གཅིག་གང་གཅིག་བྱུང་ན་བསམ། གཅིག་གང་གཅིག་བྱུང་ན་བསམ་ལས་ཀ་འདི་བྱས་པ་ཡིན་ལ། ཚོང་ཁང་གཅིག་བཙུགས་གཉིས་བཙུགས་གསུམ་བཙུགས་པས། 2022་ལ་ང་རང་ཚོ་ཁ་རས་ན་ཚ་དེ་ཐོན་སོང་ཨ་ལ། དེ་ནས་ང་ཚོང་ལ་གྱོང་གུན་ཞེ་པོ་ཅིག་ཕོག་སོང་ལ། ཅ་ལག་སྟོབས་ན་འདི་གཡུག་གོ་ཁྱད་ཆོས། ང་ཚོའི་ཅ་ལག་བརྗེ་པོ་རྒྱབ་ས་ཡོད་མ་རེད་ལ། རེད། ང་ཚོ་ཕི་ནས་ཚུར་དབོར་མགྱོགས་རེད་པ་ལ། རེད་རེད། ཨ་ནི་ང་ཅ་ལག་གང་ག་ལོག་གཡུག་གོ་ཁྱད་སོང་ལ། ཨ་ནི་གཉིས་ནས་ཨ་ཅག་གིས་ད་ཅ་ལག་གཡུག་ཚར་དུས་ང་མ་ནས་དེ་ཤི་ཚར་བ་རེད་པ་ལ། རེད་རེད། ད་ སྐྱེད་ཀ་ཡག་པ་ཡིན་ལ། དངུལ་ཡག་སྐྱེད་ཀ་ལས་ཙི་ལས་སྤྲད་རེས་བྱས་པ་ཡིན་ལ། ཨ་ནི་དཔེ་ཆ་བཞག་ན་ད་མི་ས་དེ་དང་པོ་དངུལ་གཡར་དུས་བུ་རང་ག་སོག་རེད། ཧ་ཧུ་རེད་པ། རེད་རེད། སྐྱེད་དེ་སླེབས་དུས་ང་ཚོ་ཕར་ཚུར་རྩིས་ཐུག་རེས་བྱེད་དུས་ཕ་ཙི་ནས་ཡར་དེ་སྤྲད་འདི་ནས་ཡར་དེ་སྤྲད་བྱས། ད་གཞུག་གུ་བྱེད་དུས་ཨ་ཅག་ལ་བུ་ལོན་ཁྲི་4000་ལྷག་ཙམ་ཆགས་སོང་། སྐྱེད་ཀ་སྤྲད། 4000་ལྷག་ཙམ་ལ། ལོ། སྐྱེད་ཀ་སྤྲད། ཆུང་ཆུང་མ་རེད། ཁྲི་4000་ལྷག་ཆགས་སོང་། ཨ་ནི། ད་ལྟ་དེ་ཁྲི་4000་དེ་ད་ཅིག་གསོས་ཚར་ཡོད་ན་ལ། ཡོད་མ་རེད་ལ། ཁྲི་4000་ད་ལྟ་མི་ག་སོག་རེད། མི་40་ལྷག་ཙམ་ཅིག་སེམས་བཟང་པོ་ཞེ་པོ་ཅིག་ཐུག་པ་རེད་ང་། མི་40་ལྷག་ཙམ་སེམས་པ་ཡག་པོ་ཞེ་པོ་ཅིག་ཡོད་ལ། དེ་གས་ཀའི་ཚོང་ཁང་ང་ཕ་གི་ཕ་གི་ཁ་སྤྲོད་དེ་ངའི་ཚོང་ཁང་རེད། སི་ར་ལས་ངའི་ཚོང་ཁང་རེད་ལ། ཁོ་རང་ཚོས་དངུལ་བསྡུས་བྱས་ཚོང་རྒྱབ་བྱས་ང་རོགས་པ་བྱས་བཅུག་ལ། དངོས་གནས་ཁོ་རང་ཚོས་ཁྲི་3000་ལྷག་ཙམ་ཁྱེར་སོང་ལ། ལས་དེ་ཡག་པོ་རེད་པ་ལ་ཡ། རེད་རེད། ང་རས་སྤྲད་དགོས་རེད་པ་ལ། རེད་རེད། ཨ་ནི། བསམ་བློ་གཅིག་བཏང་དུས་བུ་ཡོད་འགྲོ་སྙིང་བྲོ་གི། བསམ་བློ་གཅིག་བཏང་དུས་ཤི་སྙིང་བྲོ་གི། ཤི་ཐུབ་མི་འདུག་ཁྱེད་རང་བསམ་བློ་དེ་འདྲ་བཏང་རྒྱུ་མ་རེད། ད་ཡང་མི་ཟིན་ད་དེ་གསོན་པོ་བསྡད་པའི་ཞོར་ད་མི་མ་ཤི་རེད་པ། བཟོ་གཏོང་བའི་ད་ཁོ་ག་འདྲ་བྱས་ནས་ཅིག་དྲག་གི་རེད་པ། ཨ་ནི་ཡིན་ནའི་ལས་ད་བུ་ལོན་བདག་པོ་ལས་རླུང་མ་བྱེད་ཨ་ཁུ་ཅིག་ངས་དཀའ་ལས་རྒྱབ་སྤྲད་འོག་ཟེར་གི་ཡོད། རེད་རེད། དངོས་གནས། མ་སྤྲད་རང་སྤྲད་རེད། མིའི་བུ་ལོན་ཐང་མ་རེད་བུ། ཁོ་ཚོས་རྒྱག་རེས་ཞེ་པོ་ཅིག་རྒྱབ་བྱས་ང་སྙིང་གཤག་བཅོས་བྱེད་དགོས་ཁེལ་བ་རེད། ང་ན་བ་རེད་བུ། ལོ་གཉིས། གཤག་བཅོས་བྱས་བྱས་ད་ལྟ་སྙིང་ནང་ལོགས་ལ་ལྕེ་རྩི་བླུགས་བཞག་པ་རེད། ཅོག་ནི་ནད་པ་རེད། དོན་དོ་ཡོང་ཐུབ་ཀྱི་ཡོད་མ། རྐང་པ་གཉིས་ཅོག་ནད་པ་རེད། སྨན་ཁང་ལ་ལོ་གཅིག་ནང་ཐེངས་མ་གཉིས་འགྲོ་གི་རེད་ང་། སེམས་ཁྲལ་ཞེ་པོ་ཅིག་འདུག་ལས་བུ་ལོན་སྤྲད་མི་འདུག་དངུལ་ག་ནས་འཁྱེར་འགྲོ་གི་རེད། རེད་རེད། འོ་འདི་སི་ཡིན་མགོ་ཐོ་བྱས་ན་བུ་ར་ན་དེ་འདྲའི་སེམས་ཁྲལ་ད་མ་བྱེད་རོགས་གནང་། ཨ་ནི་སྤྱིར་བཏང་གི་ད་གནས་ཚུལ་དེ་ཚོ་གྲོལ་ཐུབ་རེད། དཀའ་ངལ་ལས་གྲོལ་ཐུབ་རེད། ཁྱེད་རང་ད་ལས་ཐུགས་ལྷོད་ལྷོད་བྱས་བཞུགས་རོགས། ལགས་སེ། ནི་ངའི་དུ་བ་ཧྥན་སི་དང་དུ་བ་ཡང་ང་ངོ་ཤེས་མགྱོགས་ཀྱི་དེ་འདྲའི་ཡང་དྲ་བའི་ཁང་རྩེད་མོ་རྩེ་མཁན་དེ་འདྲས་ཡོད། དེ་ཚོའི་རྗེས་མ་དུ་བ་ཁྲིད་ཡོང་གོ་ལ་ཅག་ཐུགས་རྗེ་གནང་གོ། ཉི་མ་བུ་ལོན་ཆགས་དུས་ཉལ་སའི་མེད་བུ། ཞེས་བྱས་བོད་འགྲོ་གི་ཡོད། དངོས་གནས་ཁོ་རེ་སྐུ་མཁྱེན་གོ་དུ་བ་ཁྱེད་རང་ཧྥན་སི་ལེན་གས་ཀི་རེ་པ་ར་དེ་ཡོད། སྐུ་མཁྱེན་རྒྱབ་སྐྱོར་གང་མང་ཞིག་གནང་རོགས་གནང་གོ། འདི་ཀི་རེ་པ་ར་རེད་ལ། ལས་ཀ་བྱེད་ནས་ཆ་བཞག་ནས་འདི་ལོ་6་ཙམ་བསྡད་དེ་ལ་རྒྱབ་ཐུབ་མེད་དངོས་གནས། ནི་ཨ་ཅག་རང་དུ་བ། ཐུགས་སེམས་འདི་ལ་ལྷོད་ལྷོད་བྱས་བཞུགས་རོགས་གནང་། ལགས་སེ། ཨ་ནི་བསམ་བློ་བཏང་དེ་ན་གི་བུ་རང་། རེད་རེད། དངོས་གནས། མི་ཚོ་ཞོགས་ཀས་སྒོ་ཕྱེ་བ་དུས་ཆོག་ཤོག་ཚོང་ཡོང་པ་ཤོག་ཟེར་གི་རེད་པ། རེད་རེད། ང་དེ་ནས་ཡར་འཛུལ་ཡོང་དུས་ནས་བཙོན་ཁང་ནང་འཛུལ་བའི་བཟོ་ཞིག་འདུག་ད་ང་ཚོའི་ལོ་ཆུང་ཆུང་མང་པོ་ཅིག་ཚོང་རྒྱབ་མཁན་ཡོད་རེད། ཨ་ནི་ཁོ་རང་ཚོ་ལ་དྲན་སྐུལ་ཟེར་བཟོ་གི། ད་ངས་མི་ཁ་སང་ཀྲི་པོ་རྒྱབ་དུས་ང་ཀྲི་པོ་རྒྱབ་པ་ང་རོགས་པ་ཕྱིན་པ་ཡིན་ལ། མ་འོངས་པ་ལས་ལོ་ཆུང་ཆུང་དེ་ཚོ་ལས་ཚོང་ཨ་ཅག་ནང་བཞིན་མ་རྒྱབ་ཨ་ཟེར་གི་ཡོད། དངོས་གནས་ཁོ་རེ་དང་པོ་སུ་ཡིན་ནའི་ལས་སྡུག་གི་བཟང་པོ་མ་རེད་པ། ཡག་གི་བཟང་པོ་རེད་པ། ང་ནང་བཞིན་མ་བྱེད་རོགས་ཅེས་ཟེར་གི་ཡོད། སོ་སོ་ ཁོག་སྟངས་ཕུག་སྟངས་དྭངས་པ་ཅིག་རེད་རེད། ཐབ་ཆུང་ཆུང་ཅིག་ལ་མེ་ཚ་པོ་ཅིག་བརྒྱབ་ཨ་སོས་ད་ང་ནི་དངོས་གནས་ལོ་53་ལས་སུ་དེ་ལས་བུ་ལོན་ཁྲི་སྟོང་ཕྲག་ནང་བསྡད་སོང་ཟེར། རེད་རེད། ཡིན་ནའི་བརྟན་པོ་བྱེད་རོགས་གྱིས་ཟེར་བ། ཨ་ཅག་གི་སྐུ་མཁྱེན་དེ་རྗེས་རྗེས་ལ་ཡ་དེ་ང་ཚོའི་ད་ཚོང་རྒྱབ་མཁན་ན་གཞོན་ཡིན་ནའི་རེད། ད་དུ་བ་ཚོང་རྒྱབ་མཁན་ཚང་མ་ལོ་ལ་ཡ་སྨོན་ལམ་བཟོས་ཅིག་ནས་ཅིག་འདེབས་ན་ཡོང་འདུག་བ་ལ། ལགས་སེ། ཨ་ནི་དཀོན་མཆོག་མཁྱེན་རེད་པ། བུ་ལོ་ཆུང་ཆུང་ཡིན་ན་འདྲ། ལོ་ཆེན་པོ་ཡིན་ན་འདྲ། སྐུ་མཁྱེན་ཨ་ཅག་ནང་བཞིན་འཚོ་བ་མ་སྐྱོབ་རོགས་གྱིས། ཁྱེད་རང་ཚོ་དངོས་གནས་ལམ་ཁ་དེ་མ་འགྲོ་རོགས་གྱིས། ཆགས་པ་ཤོག་ངས་སྨོན་ལམ་རྒྱག་གི། སོ་སོའི་དགྲ་ལས་མ་ཡོང་ཤོག་བུ་དངོས་གནས་ཁོ་རང་ཐུགས་རྗེ་གནང་། སོ་སོའི་དགྲ་ལས་ཚོང་པ་ཡིན་ན་འདྲ། ད་སོ་སོའི་དགྲ་ལས་ངའི་གནས་ཚུལ་འདི་མ་ཡོང་ཤོག་ཅིག་མ་འོངས་པ་སྐུ་མཁྱེན་ཚོང་པ་ཆ་ཚང་ལོ་ད་ང་བལྟས་བྱས་སློབ་སྦྱོང་བྱེད་རོགས་བྱེད། དངོས་གནས་རེད་པ། རེད་རེད། ག་རེ་ཟེར་ན་ཨ་ཅག་དེ་བལྟས་ཚོང་འདྲ་རྒྱབ་ཤག་ང་ཨ་འདྲ་བྱེད་ཀྱི་མེད། རེད་རེད། བསམ་པ་ཅིག་བྱེད་རོགས་བྱེད་རེད་པ། བུ་སྐུ་མཁྱེན་ཚོང་པ་འདི་གས་ལས་བྱ་བ་ལམ་འགྲོ་ཡོང་བ་ཤོག